It's so special, boy, how it feels when I'm with you. You got me doing things I never thought I'd do. ཨོ་ཁེ། ད་ད་ལྟ་ང་ཚོ་འགོ་བཙུགས་ཡིན། དྲི་བ་དང་པོ་དེ། What is your favorite food རེད་ཤག་ད་ཁོ་རང་ཁོ་རང་དྲིས་རེད། ང་ང་རང་ང་དྲིས་རེད། ངའི་ཁ་ཅིག་ཁོ་གེས་བྱས་རེད། ཁོ་ཁ་ཅིག་ངའི་གེས་བྱས་རེད། སོ། ཧ་ས། གཅིག་གཅིག་མ་བྲིས་མ་ད་ག་ག་དང་པོ་ནས་མ་བྲིས་ད། ཡ། ཨོ་ཁེ། ག་རེ། ག་རེ་ཁྱོད་ཨ་ཅེ། ང་ཨ་ཅེ་ཕེ་བ་རེཊ། ཁྱོད་ག་རེ་བྲིས། ཁྱོད་ག་ཅེ་ཕེ་བ་རེཊ་ག་རེ། མོག་མོག་དང་འབྲས་དང་། ཁྲེབ། ཁོ་ཁྲེབ་དགའ་བྱས་ད་ག་ཡོད་རེད་རྫོགས་ས། དགའ་བོ་ཡོད་རེད་ནི་ང་དེ་འབྲས་དང་དཱལ་ལས་ང་མང་དྲགས་ཟ་གི་ཡོད། ཁྲེབ་ཡོད་གོ་འབྲས་དཱལ་དགའ་བོ་ད་ཡོད་ར། འབྲས་དཱལ་དང་མོག་མོག་ཡོད་ཟེར་ན་ཡོད་གོ་ས། ཡིན་ནའི་ཁྲེབ་ཡོད་དགའ་བོ་བྱེད་ར་གང་ཡིན། ཁྲེབ་དེ་ང་ཕེ་བ་རེཊ། ངས་ལབ་ས་ཁོ་ཕེ་བ་རེཊ་དཔེ་མང་པོ་རེད་གོ་ཚུགས་མ། ཡ་ཨ་ནི་ངས་ཁ་བྲིས། རང་ག་ཅི། བ་དེ་ཡིན་མོག་མོག་བྲིས། ང་རང་ག་བྲིས། ང་མོག་མོག་རེད། ག་ག་ཁྱོད་ག་བྲིས། མོག་མོག་དང་ཤ་བག་ལེབ། གཉིས་ག་ཅི་བྲིས། ཁྱོད་གཉིས་ཀ་དགའ་བ་ཡོད་ནི། གཅིག་བྲིས་པ་རེད། ང་གཅིག་ཤོར་སོང་། ཁོ་གཅིག་ཐོབ་རེད། And the second question is, what is your favorite phone? Phone, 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 phone. ཁ་པར་ར། ཨ་དེ་གལ་ཆེན་པོ་ཞེ་དྲག་ར། དེང་སང་ཚང་མ་ལོ། So phone, phone གི་མིང་དང་ཚང་མ་བྲིས་པ་རེད་ད་ཡ། I'm done. ཁྱོད་ག་བྲིས་དང་པོ་དེ། ཁྱོད་རང་ག་ཅི་ཕེ་བ་རེཊ་ཕོན་ག་རེ། iPhone XR རེད་ང་ཅི། XR། ཁྱོད་ག་ཅི་ཕོན་རེད་ལབ་གོ་མ་རེད་ད། ཁྱོད་རང་ཕེ་བ་རེཊ་ཕོན་ག་རེ་ཡིན། རང་ཨའི་ཕོན་རེད་ནི། iPhone XR རེད། iPhone XR། ཨོ་ཁེ། ཨ་ནི་ངས། ཨའི་ཕོན་རེད། 6SS། ཁ་སི། ཨའི་ཕོན་རེད་ནི། ཨའི་ཕོན་6རེད་ནི། རང་གོ་ཡ་ཨའི་ཕོན་6། ག་ཞིག་ག་མེད་གོ་ཤ། མ་ག་ར་མ་ག་ར་ནི། མ་ད་ང་གཉིས་ལན་ཏག་ཏག་ཆགས་པ་རེད་ཡ། ངས་ག་ག་ཞིག་ཁ་ཅིག་རེད། iPhone XR ག་ག་ཅིག་ང་རའི་ཆ་ས་ང་པོའིན་ཊི་གཅིག་རྫུན་རྫུན་མ་བྲིས་མ་ཉག་ཀུན་ཅི་སོང་གི་ར་ག་ད། ལོ་ནི་གསུམ། ཨོ་ཁེ། ཨ་ནི་ངས་ག་ཅིག་དེ་ཨའི་ཕོན་X། ཨའི་ཕོན་Xརེད། ང་ཁྱོད་ཨའི་ཕོན་6S ག་གེ་སོང་། ཨའི་ཕོན་6ཟེར་གོ་ཡ་ནི། ཨོ་ཁེ། ད་གཅིག་གཅིག་ར། གཅིག་གཅིག་ང་གཉིས་ཨང་ཀི་གཅིག་གཅིག 1 1། དྲི་བ་གསུམ་པ་འདི། What is your vacation destination? གུང་སེང་འགྲོ་ས་ས་ཆ་ག་རེ་དགའ་པོ་ཡོད། སོ། བྲིས་ཤིག་ད། ང་ཁྱེད་རང་ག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 ་དྲང་པོ་ཞིག་བྲིས་འོ་ད་ཡ། འདྲ་མ་འདྲ་བྲིས་མ་ད། ཁྱེད་རང་ནམ་རྒྱུན་ང་ལ་ཡོད་ཨའོ་དེ་ཚོ་བྲིས་འོ་ད་ཡ། བསམ་བློ་ཡག་པོ་བཏང་། ང་བསམ་བློ་ཡག་པོ་བཏང་གོ། ཁྱོད་ཀ་ཅིག་ཁྱོད་ཀ་ཅིག་མང་དྲགས་ཡོད་རེད། མ་ངས་མང་དྲགས་ཡོད་རེད་ཅེས་ཞུས་ན་མང་དྲགས་ག་རེ་རེད་མ་ཚ་ལ། And then. ཉུང་བ་ཤ་ཨ་ཅིག་ད་ལ་ཤི། ངས་ག་ཅིག་དང་པོ་ཁྱོད་ག་ཅིག་ག་རེ། ང་ཅི་ད་དེ་རེད། ནིའུ་ཡོག་རེད། ཕ་སྟོན་ད་ཡག་པོ་བྱེད། ནིའུ་ཡོག་ནིའུ་ཡོག་ཡ། ཁྱོད་ག་ཅི། ཡ་ང་ནིའུ་ཡོག་རེད། ང་རྫུན་མ་ཞིག་ད་ནམ་རྒྱུན་ང་ལ་འདི་ལ་ཡིན་པ་ནིའུ་ཡོག་ནིའུ་ཡོག་འགྲོ་གི་འགྲོ་ང་ལ་ཡིན་ན་ཁོ་རྫུན་མ་ཞིག་འདུག་ད་ངས་ག་ཅི་ལབ་ན་ད་ཁྱོད་ཨོ་ཨོ་ང་ཡང་འདི་ཡིན་ལབ་ཡོད་རེད་ཡང་། ང་ནིའུ་ཡོག་འགྲོ་གི་འགྲོ་གི་འདུག་ང་ལྟ་པོ་ལབ་ཀྱི་ཡོད་ནིའུ་ཡོག་ངས་ཁོ་ག་ཅི་ག་ཅི་ཡིན་ལབ་ན། ག་རེ། བུ་ཊཱན། ཁྱེད་ལ་ཡོད་ང་ལ་དྲང་པོ་བཤད། བུ་ཊཱན་ན་གནས་སྐོར་ལ་ཡིན་གནས་སྐོར། ཤ་ར་ཝ་ར་ཝར་ཁྱོད་དགའ་གི་འདུག་ལ་ཡོད་བུ་ཊཱན་ལ། ཨོ་ཡ། ཨ་ནི་ངས་ག་ཅི་ཁྱོད་ངས་ག་ཅི་ག་ཅི། ཁྱོད་ཁེ་ན་ཌ། ཁེ་ན་ཌ། ཡ། ནོ་ངས་ཁེ་ན་ཌ་ག་དུས་ལ་ཡོད་དོ། ཁེ་ན་ཌ་འགྲོ་ནོ་ལོས་ལ་ཏག་ཏག་ལ་ཡ། ཁྱེད་པིང་ངས་ཁེ་ན་ཌ་ཡོད་ང་འགྲོ་འགྲོ་འགྲོ་ལ་ཡ་ཡ་ག་ཡོད་མེད་ཡ། ཁེ་ན་ཌ། ཁེ་ན་ཌ་ལ་ཁེ་ན་ཌ་ལ་ངའི་སྤུན་ཀྱག་གསུམ་ཡོད་རེད། འོན་ཅིན་ཙམ་ཙམ་ངས་ང་ཁོང་ཚོ་ཐུག་ག་འགྲོ་ང་ཐུག་ཏུ་འགྲོ་ལ་ཡ། ཡིན་ནའི་ཕེ་ཝ་རི་ཊི་ཌེ་སི་ཊི་ནེ་ཤན་ད་ལ་ཡིན་མེད་ལོ། ཁ་ན་ཌ་ཁ་ན་ཌ། ངས་ག་ཅི་ཕེ་ཝ་རི་ཊི་ཌེ་སི་ཊི་ནེ་ཤན་ག་རེ། མཱལ་དིབས། ཧ། མཱལ་དིབས། མཱལ་དིབས་ལ་ང་གོ་རེ་གོ་མ་མྱོང་། ང་གཉིས་ཀ་ནོར་སོང་། ང་གཉིས་ཀ་མི་འདུག་མི་འདུག་ཨང་ཀི་ར་མ་སུ་གཅིག་ཨོ་ཁེ། ད་ད། དྲི་བ། What is your color? བཞི་བ། What is your favorite color? Favorite color. ད་ག་ག་ད་ལེ་ལོ་ང་ག་ག་ཞིག་ད། རྫུན་མ་བྲིས་ཡ་མ་རེད་ཡ། ཁོ་ད་ནི་དངོས་གནས་ཀྱི་རྫུན་མ་བྲིས་འདུག་ད་ཁོ་བུ་ཊན་འདི་ད་དངོས་གནས་ཁོ་རང་ཁོ་destination ག་དུས་ན་ལ་ཡོད། ཁོ་བུ་ཊན་འགྲོ་ང་འཁྲུག་འདི་ལ་ཡོད་ད། སོ་ཡ། ཁྱོད་ཁོ་ཚོ་མང་བ་རེད་ཀ་ལར་ཆོག་རིན་པོ། ཨ་མ་ཁྱོད་རང་ཧ་གོ་ད་ཆུག་ར། ང་ཁྱོད་ཁ་ཅིག་ཧ་གོ་ད་ནི་ཁོ་འགྲོ་ར། ཁྱོད་ཀ་ལར་མང་པོ་གྱོན་གྱི་ཡོད་རེད་ཅེས་ད། ལེ་ལོ་རེད་ག་ག་ཏན། ག་ག་ཤི་ན་འདི་ང་ལ་འདི་ག་སྐད་ཧ་གོ་མི་འདུག་གཉིས་གསུམ་བྲིས་མ་ད། ང་ཚང་མ་ཀེན་སལ་རེད་ད། གཉིས་གསུམ་བྲིས་ན། བསམ་བློ་ཞུ་སྟངས་བྲིས་ཤག་ཡ། ཨོ་ཁེ། ཁྱོད་རང་ལ་ཅི་ལ་ད་དང་པོ། ང་ཅི་ཝའིཊ་རེད། ང་ཅི་ཝའིཊ། ག་ག་ཅི་ཝའིཊ། ངས་དང་པོ་དེ་ལ་ཀ་ལར་བྲིས་འདི་ཤི་ཡ། ཝའིཊ། ཡ་ག་བྲིས་ཁྱོད། ཁྱོད་ཅི་གྷི་རེ་རེད་གྷི་རེ། རྫུན་མ་ཚ་ལ། གྷི་རེ་གོ་ག་རེད། གྷི་རེ་གོ་ང་དང་པོ་གྷི་རེ་གང་ཅི་གྷི་རེ། གྷི་རེ་མང་སྤྲད་རེད། རྫུན་མ་ཤི། འདུག་ལ་ཚང་མ་གྷི་རེ་གང་རེད་ར། ཕ་གི་ཚང་མ་འགྲོ་གི་ར། གྷི་རེ་ང་འདི་ངའི་ག་ག་ང་ནའོ་ཅེ་འདུག་མ་ར། འདི་ངའི་བ་འདི་མ་རེད་མ་རེད། ངས་དངོས་གནས་ལབ་པ་ར། གྷི་རེ་ག་ཅི་འདྲིར་གོ་ཡ། ཁོ་ར་ར་ཊེག་སུཊ་ད་འདི་ཉོ་ག་འདུག་ར། ངས་གྷི་རེ་སུ་ཝེཊ་ཤར་ཊི་ད་འདི་ཉོ་ག་འདུག་ར། ངས་གྷི་རེ་ཉོས་ག་ག་དེ་སི་ཊེན་ཌར་འགྲོ་མཐོང་གི་རེད། ཡིན་མདོག་མཐོང་གི་རེད་ཡ། ཁོ་རང་གྷི་རེ་དགའ་བོ་ཅི་ཡོད་མ་རེད། ངས་འོ་འདི་ལབ་པ་ར། ཁོ་སེམས་པ་ང་འོ་འདི་ཕེ་ཝ་རི་ཊི་རེད་བསམ་ཤག་ཁྱོད་གྷི་རེ་གྷི་རེ་གྱོན་གྱི་ཡོད་རེད། གྷི་རེ་ད་ང་ཕེ་ཝ་རི་ཊི་ཁོ་ར་མེད། ང་གྷི་རེ་དོག་ལོ་ཁོ་ར་མེད་ཀུ་ཅི། ནང་བསྡད་དུས་དོག་ལོ་གྷི་རེ་འགྲོ་ཡོད་ན་མ་དེ་ད་ཕྱི་ལོགས་འགྲོ་དུས་དོག་ལོ་གྷི་རེ་མེད་ཀུ་ཅི། So my favorite color is black. ག་ག་སི་ག་ག Oh my god. Black. ང་དོག་ལོ་མང་ཆེ་བྷི་ལེག་ཡིན་པ། ཁྱེད་གཉིས་གསུམ་བྲིས་ཡོད་ན་ང་བྲིས་ཡོད། བྷི་ལེག་བྲིས་ཡོད། གཉིས་གསུམ། བྲིས་ཡོད་ན་ངས་ན་ན་ཡོད་མ་རེད། བྲིས་ཡོད་ན་ང་ཡི་གཉིས་གསུམ་བྲིས་ཡོད་ད། ཨོ་ཁེ། ད་འདི་ཁྱེད་རང་ཐོབ་ས། ང་པོ་ཡིན་ཊི་2། ག་ག་པོ་ཡིན་ཊི་1། ཨོ་ཁེ། ཡེ། ད་དྲི་བ་ལྔ་པ་འདི། What is your hobbies? ཧོ་བིས་དྲི་ག་ཧོ་བིས་དྲི། ཁྱེད་རང་དུས་རྒྱུན་དུ་བྱེད་ག་རེ་དགའ་བོ་ཡོད། ཧོ་བིས། ང་ཧ་གོ་ཁོ་ཨ་ས་ང་ཁྲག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 ་བྲིས་རའིཊ་འགྲོ་འདི། ཁོ་རྫུན་མ་རྫུན་མ་བྲིས་འདུག་ཁོ་ཨ་ཅི་རོང་ལྟ་བ་འདི། དེ་མ་ལྟ་གེ། ད་ཁོ་ངས་མཐོང་སོང་། ང་ཀུ་ཀིང་བྱས་ཡས་གོ། ཁོ་ཁ་ལག་བཟོས་གོ་རོ། ང་འོ་འདི་དྲན་པ་ཅི་ཞིག་དྲང་པོ་ཞིག་ཁ་ལག་བཟོས་པས་ཡང་ཁ་ལག་པས་ཡང་བཟོས་རེད། ཁ་ལག་བཟོས་ཡས་གོ། ཡ་ངས་ག་ཅི། ང་ག་ག་ཅི་རེད། སིང་གིང་མོ་གཞས་བཏང་པས་གོ་རེད། སིང་གིང་། གཞས་བཏང་ནས་ཡས་གོ་མོ། Right. Right. ད་དྲི་བ་དྲུག་པ་འདི། What is your favorite profession? ཁྱེད་རང་གི་ལས་ཀ་ད་ལས་ཀ་པོ་རོ་ཕེ་ཤན་ག་རེ་ཡིན་ལབ་པ། ད་ག་རེ་དགའ་བོ་ཡོད་ལབ་པ། ག་རེ་ལ་དགའ་བོ། པོ་རོ་ཕེ་ཤན་ག་རེ་ལ་ཕེ་ཝ་རི་ཊི་ཡིན་ལབ་པ། ཕེ་ཝ་རི་ཊི་ག་རེ་ཡིན་ལབ་པ། པོ་རོ་ཕེ་ཤན་ལ་ཁྱེད་རང་ག་ཅི། I don't know. ང་ཁྱོད་ལ་ང་ཨའི་ཌི་ཡ་ཁོ་ར་མེད། ང་ཡི་ཁྱོད་རང་ག་ཅི་ཨའི་ཌི་ཡ་ཁོ་ར་མེད་ཁྱོད། ཁྱོད་ངས་ཨ་ཅི་ད་ཧ་གོ་གི་ཡོད་ཀྱང་ཁོ་ཅི་ད་ང་ད་མང་པོ་ལབ་ཡོད་ད་ནང་། པོ་རོ་ཕེ་ཤན། ཧ་ང་སུ་ག་རེ་དགའ་བོ་ཡོད་ག། དེ་ལན་ཆོ་མེད་འདུག་ཨ་ནི་འདི། I don't know. At least ང་རང་ཞིག་ད་བྲིས་ཡོད་ཀྱང་དང་པོ། ཞུ་ཁྲིད་རེད། ཞུ་བ་གོ་གི་དོན་དག་འདི་དྲི་བ་འདི་ལ་ད་ང་ཇམ་ཏིང་བྱ་ཟིག་གོ་ཡིན། ད་འདི་རེད། ཁྱེད་ངའི་ཁ་ཅིག་པོ་རོ་ཕེ་ཤན་ད་གེ་སི་སྐོར་བྱེད་འདུག་མ་རེད། ཨོ་ཁེ། ང་རང་ང་རང་རྫུན་མ་བྱེད་བྱ། རྫུན་མ་ད་མ་རེད། ང་རང་སེམས་པ་ནང་གི་འདི་དམིགས་ཡུལ་ཡིན། ཡིན་ནས། I don't know. འདི་དམིགས་ཡུལ་འདི་འགྲུབ་ཀྱི་བསམ་གྱི་མི་འདུག་སོ་ཡ། ག་ས། ཨ་ལེ། གནས་ཡོད་ཡོད་ཡོད། ཨ་ལེ། ཁ་ཅིག་ཁྱོད་ངའི་ཁ་ཅིག་ཁ་ཅིག་ཁྱོད་ཁ་ཅིག་ཁ་ཅིག་དང་པོ། ང་འདི་རེ་སི་ཊོ་རན་ཤེབ། བིག་བོས། ང་བོས་ཟ་ཁང་གི། བིག་བོས། བིག་བོས་ཀྱི་འདིར་ནད་པ་གྱོན་རྒྱུ། ཟ་ཁང་གི་ཡ་ཟ་ཁང་སོ་སོ་ཟ་ཁང་སྦྱིན་བདག་ཟ་ཁང་ཟིན་གྱི་འགྲོ་གི་འདུག་འོ་དེ་ང་བིག་བོས། ཁོ་རང་ཁོ་རང་རང་གི་ཟ་ཁང་ཟིན་ནས་ཁོ་རང་རང་སྦྱིན་བདག་བྱེད་ན་བྱེད་མི་ཡོད་དོ། That's my favorite profession ནི་ད་ཁོ། ངས་ཁྱོད་ག་ཅི་ཁ་ཅིག་ཨོ་ཙི། Chef of wine ཅི། དེ་ད་ཆུང་ཆུང་རེད། དེ་ཡ་རེད། དེ་འདི་ཁྱོད་རང་ལ་ཡ་བར་བཙུགས་ཀྱིན་ཅི་ཅི་ཅི་ཡིན་ལ་ཡ། Right, I right. ང་རའིཊ་ཆ་ས་at least one. Okay. ངས་ག་ཅི་ཁ་ཅིག་ཁྱོད་འདི་རེད། Singing superstar. དེ་སིང་གིང་ཁོར་ངས་དེ་བྲིས་ཡོད། Singing superstar ནང་བྲིས་ཡོད་ངས། སིང་གིང་ཡོད་མ་འོངས་པ་སིང་གིང་ཀེ་རེ་ཆེན་པོ་ཆགས་ན་ང་ཡེ་ག་ས། ངའི་ག་ཁྲིད་ལ་བས། Head of NGO. འདི་ར་ཡ། འདི་ཅིག་རེད་ཅིག་འདི་ཡག་པོ་རེད་མ་ནས། Head of NGO འདི་ཡག་པོ་རེད། ང་རང་དམིགས་ཡུལ་ཡོད་ར། ཡིན་ན་ང་how much འདི་འགྲུབ་ཀྱི་ཡོད་མེད་ར། ང་ཡ་ཡོད་ཆེ་ང་འགྲུབ་འདུག་འདི་རེད་ཡ། ང་འདི་ཡིན་གྱི་རེད་ཡ། Singing superstar. བདུན་པ་འདི། དྲི་བ་བདུན་པ། When you had first kiss? When you had first kiss. Means ད་ལོ་ག་དུས་སྐབས་སུ་first kiss བྱས་ཡིན་ན་འོ། ད་ང་གཉིས་གེས་བྱས་ད་ང་གཉིས་ཧ་གོ་མ་ར། So ངས་ག་ཅི་ད་ཁྱོད་ཧ་གོ་ཡོད་ཀྱ། ཧ་གོ་མེད། ཧ་གོ་མེད། ཁྱོད་ག་ཅི་ད་ང་ག་ར། ཧ་གོ་གི་མེད། ང་ག་ར་ད་དྲི་ཡར་ད། དྲང་པོ་བཤད་དགོས་ད་ཡང་། ཁྱོད་རང་ག་ཅི་དྲང་པོ་དྲི་དགོས་ད་ཡང་། ང་གདེང་ཚོད་ཀྱང་དྲིས་ང་ཁྱོད་རང་ག་ཅི་ད་ཧ་གོ་མེད། First kiss. ཁྱོད་ལོ་དྲིས་ཡ། ཁྱོད་དྲ་བར་མང་པོ་བྲིས་འདུག་ད་གང་ག་འདྲ་བྲིས་ཡོད་ན། ང་དེ་རི་མོ་བྲིས་ཏེ་ཡོད། ཆུ་བ་ཡ་ཆུ་བ་ཡ། I don't know ཁོ་ལོ་ག་ཚོད་ལ་བྲིས་ན། ག་ཚོད་ལ་kiss བྲིས་ན། I don't know ལོ་ག་ཚོད་ལ་kiss བྲིས་ན། ཡ། ད་ཁྱེད་རང་ང་དེ་ང་ཡི་དེ་ནང་མ་ད། ཁྱོད་ག་ཅི། ལོ་26ལ། ར། ཡིན་ནོ་རེད། Why? 22། 22རེད། ཁ་ཅིག་22ག་དུས་ག་འདྲ་ཞིག་རེད། ཡོད་ར་རེད། What? No. No. 22. ང་ག་དུས་བྱེད་ལ་ད། ཁྱོད་ལོ་20། 18. 18རེད། ང་20ག་ལ། And the last question is, what is your favorite thing? དེ་ད་ང་གཉིས་ཀ་ཧ་གོ་ཡོད་ག་ཚོད། ཁྱོད་དངོས་གནས་དྲི་བ་ད་ཡ། གཉིས་གསུམ་འདི་དྲི་ཡ་མ་ད། Favorite drink. ག་རེ་ནོར་ཟེར་གི། ངས་ཁྱེད་རང་བཏུང་རྒྱུ་ང་བཏུང་རྒྱུ་དེ་ངས་དྲིས་རོ། ཁ་ཅིག་ང་མང་པོ་བཏུང་གི་འདྲ་མི་འདྲ། Favorite drink ལབ་ན་གྲང་མོ་གཅིག་པོ་ར། དེ་ཁྱེད་རང་ག་རེ་དགོས་ཡོད་གྲང་མོ་བཏུང་ཡ། ཀོ་ཧྥི་ནི་མ་ར་ཡང་། ཀོ་ཧྥི་དེ་ནི་མ་རེད། ཁྱོད་ཡང་ཀོ་ཧྥི་དགོས་ཡོད་འོན་ཅི། ཀོ་ཧྥི་དེ་ནི་མ་རེད། ཀོ་ཧྥི་མ་རེད། ཨོ་ཀེ་ལ་ད་ད། གཉིས་དྲིས་པ་ཡིན་གཅིག་དྲིས་པ་ཡིན་ར། གཉིས་དྲིས་གཉིས་དྲིས་གཉིས་དྲིས། གཉིས་དྲིས་པ་ཡིན། ང་ཡི་གཉིས་འདུག་འོ་འདི་ཕྱིན་གཉིས་དྲིས། ང་གཉིས་ར་ཆ་ཡི་གི་ད་24 hour ཟ་བཏུང་ཕྱིན་བསྡད་གོ་ར། ཁ་དྲིན་གྱིས་ངས་ཁ་དྲིན། ཁྱོད་བ་དེ་ཀོ་ལ་དང་ཆུ་ཝ་ཊར། ཡ་ཀོ་ལ་ཁྱོད་ཀོ་ལ་དགའ་བོ་རེད། Water drinks. ཆུ་བཏུང་ཡ་ཧེ་དགའ་བོ་ཡོད་ཤོག་ཌི་རིང་སི་ལ་དེ་ཆུ་མ་རེད་ཨ་ནི། ང་drink གཅིག་པུ་ལ་འོ་སོ། ཀོ་ལ་ཆུ་ཧེ་དགའ་བོ་ཡ། ཆུ་ཡི་བཏུང་ཡོད། ཆུ་ཧེ་དགའ་བོ་ཡོད། ཁྱོད་རང་ཁ་ཅིག་ངེད་ཀྱི་ཤོ་ལེ་དང་ཝའིན་དྲིས། ཤོ་ལེ་དང་ཝའིན། ཤོ་ལེ་and wine. གཅིག་གཅིག་འགྲིག་ཤག་གཅིག་འགྲིག་མི་འདུག་གཅིག་པ་དང་ཁྱོད་ཀྱི་གཅིག་ངས་འགྲིག་མི་འདུག་ང་དེ་ཀོ་ཧྥི་ཧེ་དགའ་བོ་ཡ་ཧ་གོ་ཁྱོད་རང་ཧ་གོ་ཡ། ཀོ་ཧྥི་གཉིས་ལ་ས་ནི་ཀོ་ཧྥི་རེད་ལབ་ཁྱོད་མ་རེད་ལབ་པ་ནི། མ་དེ་གཅིག་གཅིག་པོ་དྲན་ཡ་ལབ་ཡོད་ད། གཉིས་དྲན་ན་འདི་ལ་ང་ཀོ་ཧྥི་དྲན་ཡོད་དེ། ཨོ་ཁེ་ད་ང་ཚོ་ཚར་སོང་ཨ་ནི། ད་ག་ཚོད་རེད། Always loss. What? རེད། ཅི་ཅི་ཅི་རེད། པླས་ཡིན་དུ་ཡང་རྒྱུ། ད་ག་ཚོད་རེད། ང་བཞི་ཁོ་ག་གསུམ་རེད། ང་ག་རེ་འདི་ང་རེད། ཨ་རེད། པད་མ་དེ་ད་ག་ག་རེད། ང་point་4རེད་ཤག་ཁོ་གསུམ་རེད་ཤག་ད་ཁོ་ཤོར་རེད། ད་ད་ལྟ་ཉེས་པ་ག་རེ་གང་ཡང་ཡོད་མེད། Next ད་ལྟ་ལིག་ར་ལྟ་ལོ། ལྟད་མོ་ཆེན་པོ་ཡོད་ད། Accept བྱེད་དགོས་ད། ཨོ་ཁེ་ཨ་ནི། ཨ་ནི་ལ་ད་ད། ཞུ་གི་དང་མོ་དེ་གི། བསམ་ཚུལ་འགྲོ་ཡོད་ལ་ད། ཨ་ནི་ད་ལྟ་ཀོ་རོ་ན་བྷ་རེ་སི་གི་ཕྱིན་ནས་ཨ་ནི། ཡ་ཀོ་རོ་ན་བྷ་རེ་སི་དེ་དཔེ་ཞེད་སྣང་ཚ་པོ་རེད་ཤག་ཨ་ནི་ཚང་མ་ལོ་སྙིང་ཁོང་རུས་པའི་གཏིང་ནས་རེ་བ་རྒྱག་གི་ཡོད། ནང་ལ་བཞུགས་རོགས་གནང་། ཕྱི་ལོགས་ལ་མ་ཕེབས་རོགས་གནང་། ཨ་ནི་ཁ་ཤས་ཕྱི་ལོགས་ད་ལྟ་ཡི་འགྲོ་བསྡད་ཀྱི་འདུག So please don't, don't, don't go outside. Stay at home. ང་ཚོ་ནི་བདུན་ཕྲག་གཉིས་རེད་སོང་ནང་དུ། ཡ་ང་ཚོ་ད་བདུན་ཕྲག་གཉིས་ཆ་ས་རང་གོ། ཁྱེད་ཚོ་མ་གོ་ར་བ་མེད་ང་ད། མོ་ང་ད་བ་མཐོང་མ་སོང་། ཕྱི་ནང་ཕྱི་ལོགས་ཡ་ཐོན་མེད་ང་ད། ད་དེ་ཟ་ཡ་འཐུང་ཡ་ཚང་མ་རྫོགས་ནས་ད་དེ། རྫོགས་ཡ་འདི་ད་ཡ་མ་ལ་ནས་ཨ་ལི་ཏིས་ད་དུ་ད་དེ་དུ་ལ་ཡ་ས། ཡིན་ནས་ད་please ཚང་མ་ལོ་ནང་ལ་བཞུགས་རོགས་གནང་། ཨ་ནི་བྱུང་ན་ནང་ལ་བསྡད་ན་གི་ཡང་སོ་སོ་བེད་ཁོ་ར་སེཕ་བེད་ཁོ་ར་སེཕ་ཡིན་མ་བསམ་ལག་པ་ཡང་སེ་ཡང་སེ་བཀྲུ་རོགས་གནང་། Hand wash ཡང་སེ་ཡང་སེ་བྱེད་རོགས་གནང་། ད་ག་ནང་བཞིན་སོ་སོ་གི་ཕྲུ་གུ་ ཨེ་འདྲ་ཡོད་ན་སྤུ་གུ་ལ་ཡང་སེ་ཡང་སེ་དགོང་དག་མ་ཉལ་སྔོན་ནས་ལག་པ་བཀྲུས་དང་ཞོགས་ཀས་ཡར་ལངས་ཁ་ལག་ཅིག་ཟ་ཚར་ནས་ལག་པ་བཀྲུས། ཉིན་གུང་ནེབ་བྱེད་ཚར་ནས་ལག་པ་བཀྲུས། ཚང་མ་བྱེད་རོགས་གནང་ཞུ་ཡ་ཡིན། སེབ་ཊི་ཅི་ཡོད་མ་རེད། ག་དུས་ན་སེ་ནི་ཊའི་ཛར་བྱུག་རོགས་གནང་། ཨ་ནི་འོ་འདི་ཞུ་ཡ་ཡིན། ཆུ་ཚ་བོ་མང་སུ་གཏོང་རོགས་གནང་། ད་ང་རང་གི་ཕ་ལ་མཐོང་གི་རེད་པ། ཆུ་ཚ་བོ་བསྐོལ་ས་དེ་ཆུ་ཚ་བོ་ག་དུས་ན་ཨོན་རེད། སོ་ང་ནི་ཆུ་ཚ་བོ་བཏུང་བཏུང་པ་བསྡད་ཀྱི་ཡོད། སོ་པི་ལིས་སོ་སོའི་གི་མི་ཚེ་སོ་སོའི་གི་སྲོག་དེ་སོ་སོའི་ལག་པར་འདུག་ད་ལྟ་སི་ཅུ་ཨེ་ཤན་དེ་ལ་ག་ཅི་ལབ་ན་ད་ལྟ་ན་ཚ་དེ་དཔེ་ཞེད་སྣང་ཚ་བོ་རེད་ཤག་འགོས་ཆོག་ཆོག་རེད་ཤག་སོ་པི་ལིས་པི་ལིས་པི་ལིས་སི་ཊེ་ ཁ་པོ་དེ་འདྲ་རིང་སྐད་ཞིག་ང་ནི་ stay at home། ད་ཁོ་ཟླ་བ་གཅིག་ནང་འཛུལ་ག་དེ་རིང་ང་ཚོ་ཅེ་ལེན་ཇི་བྱས་རེད། ཁོ་ཁ་པོ་ཅི་བ་ཡ་མ་རེད། སོ་ next vlog, next vlog ལ་མཐོང་གི་རེད། ཁོ་ཁ་པོ་རིང་པོ་ཆགས། ཟླ་བ་དེ་རྫོགས་ལ་མོ་ཁ་པོ་བཏང་ཡ་ན་ག་ ཡ་ང་འདི་ལ་ཡིན། So yeah, please ལག་པ་མང་སུ་བཀྲུས། སེབ། ནང་ལ་ཡིན་གཅིག་མིན་གཅིག་ནང་ལ་བཞུགས་རོགས་གནང་། ཕྱི་ལོགས་འགྲོ་དགོས་མ་རེད། ང་ནི་ཕྱི་ལོགས་འགྲོ་མཁན་མཐོང་ན་དངངས་སྐྲག་གི། ཡ་ཨ་ནི་ད་ག་རང་ཡིན། དགའ་དགའ་ཕེ་མི་ལི་ཐོག་ Thank you. ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའི་བར་བྱེད་མེད་མཁན་དེ་ཚོ་please please please བ་ཊན་ནེམ་རོགས་གནང་། སབ་སི་ཀ་རའི་བར་བ་ཊན་ནེམ་རོགས་གནང་། ག་ག་ཅིག་ད་ག་འདྲ་རེད། ཏིང་རེད། ཏིང་བྱས་དང་ང་ཚོའི་བི་ཌི་ཡོ་བླུགས་དང་ཕ་གི་ཏིང་ལ་ཤར་ལེ། ཏིང་ལ་ལིར་ད་ཡ། ང་འདི་བྱེད་སོ། ད་ཉེ་བ་ད་ཡ། ད་ང་ཁོ་ལ་ད་ལྟ་ཉེ་བ་ད་ཡིན། དེ་རིང་ཁོ་ཅེ་ལེན་ཇི་འདི་ཤོར་རེད། ཨ་ནི་ང་པོ་ཡིན་ཊི་4་བྱས། ཨ་ནི་དགའ་དགའ་པོ་ཡིན་ཊི་3་ལ་ཨ་ནི་ཁོ་ཤོར་རེད། སོ་ཉེ་བ་ག་རེ་བཏང་ཡིན་ལབ་ན། You guys see? མིག་དང་མུ་མཐུད་ནས་ཉེ་བ་འདི་ཀོན་ཊི་ནིའུ་བསྟན་ཡིན། ཁོ་རེ་ཌི་རེད་ཤག་ཉེ་བ་འདི་བྱེད་ཡ་ལ། ཉེ་བ་ག་རེ་རེད་ལབ་ན་ར་དགའ་དགའ། ཕའི་བོལ་ཞིག་དང་བོལ་འདི་ལེན་དང་ལག་པ་ལ། ལེན་དང་ཨ་ནི་ལ་ན་ག་རེ་ཕར་བརྒྱུད་དུ་ཚུར་ཚུར་མེད་ད་ང་འདི་དཔེ་འགྲམ་ཆགས་འདུག་ཨོ་ཁེ། ད་བོལ་ལེན། ལྟ་བ་འདི་འདི་ན་བླུགས་དང་གྲོ་ཊི་ཤར་ནང་ལ། པི་རེག་ནེན་འགྲོ་ཅི་ད་ཚུར་ཟུར་ལ་དུ་ཟུར་ཟུར་ང་ག་འདྲ་འགྲོ་འདུག་པི་རེག་ནེན་སྐབས་སུ། མ་ཨེ་འདྲ་འདིས་ལག་པ་ནི་མ་བཀག་ད། ཨེ་འདྲ་བྱས་ནས། ག་འདྲ་བྱས་འདུག་ང་ལ་ད། དེ་འགྲོ་ར། ཁྲ་པ། དཀའ་ལས་ཁག་སོང་ག་ག་དཀའ་ལས་ཁག་སོང་། ལག་པ་སྤྲད་ད་ལག་པ། ག་ག་ལག་པ་སྤྲད་ད། ག་ག་ཟླ་བ་ག་ཚོད་རེད། ཟླ་བ་9་ང་སང་ཉིན་ནས་ཚར། ཤོག་ཉི་མ་དེ་ ཀོ་རོ་ན་སླེབས་ཡོད། ཀོ་རོ་ན་དེ། ཨོ་ཁེ། ཁེ་འགྲོ་དེ། ཡ། ཨ་ནི། ཨ་ནི་དེ་བེ་བི་ཨ་འདས་འདུག་ཨོ་བེ་བི། ངེད་ཀྱི་ཉེ་བ་སྙིང་རྗེ་ལ་ད། ཨ་མ་ཨེ་འདྲ་ནི་སྙིང་རྗེ་ལ། ནེག་སི་རང་ཤོར་གི་རང་ངས་ཉེས་པ་སྤྲད་པ། དེ་འདྲ་བེ་བི་དེ་འདྲ། ག་ལག་པ་སྤྲད་ད་ལག་པ། ཨོ་ཁེ་ཨ་ནི་ཚང་མ་ལ་བའི་བའི། ཨོ་ཁེ། Love you.